བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་གི་རང་དབང་ངེས་པར་དུ་སྤྲོད་དགོས། གསུམ་པ། རྒྱ་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་སྔར་ལས་མང་བ་ཆེད་འཛུགས་བྱས་ཏེ་བོད་ཀྱི་བྱིས་པ་རྣམས་རང་གི་ཕ་མ་དང་སྤྱི་ཚོགས། སྐད་ཡིག་རིག་གཞུང་དང་བཅས་པ་ཁ་བྲལ་དུ་གཏོང་བཞིན་པའི་རྒྱ་སྒྱུར་གྱི་སྲིད་བྱུས་དང་མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་ལ་བཙན་བཀའ་བཏང་སྟེ་སྒོ་རྒྱག་དགོས་བྱུང་བའི་དྲང་བདེན་མིན་པའི་ཁྲིམས་བཟུང་གི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་དང་། བོད་ནང་གི་བོད་མིའི་མངོན་འདོད་བཞིན་ཆོས་དང་རིག་གཞུང་སྐད་ཡིག་བཀོལ་སྤྱོད་བྱ་རྒྱུར་རང་དབང་སྤྲོད་དགོས། བཞི་པ། པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་དཔལ་བཟང་པོ་གུ་ཏ་རོང་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་རྒྱ་གཞུང་གི་བཙན་འོག་ཏུ་སྡུག་སྦྱོང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་བཏང་ནས་ཁོང་རྣམ་པའི་ཚེ་སྲོག་ལ་འགན་འཁུར་དང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་དུ་འཇུག་དགོས། ལྔ་པ། ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པ་ཡིན། རྒྱ་ཕྱོགས་ནས་གཡས་ཁ་གཡོན་ཁྲིད་ཀྱིས་བོད་རྒྱ་དཀའ་རྙོག་སེལ་ཐབས་མ་བྱས་ཚེ། མ་འོངས་པར་ཛ་དྲག་གི་གནས་ཚུལ་ཇི་བྱུང་འགན་ཁུར་ཆ་ཚང་རྒྱ་གཞུང་ལ་ཡོད་པ་ནན་བརྗོད་བྱ་རྒྱུ། རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་དགེ་ལས་ཡོངས་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་དང་། ལྷག་པར་དུ་གཞིས་བཞུགས་བོད་མི་ཚོས་གཞིས་བྱེས་མཉམ་འཛོམས་མ་ཡོང་བར་དུ་ཆོད་སེམས་བརྟན་པོ་གི་ཐོག་ནས་མི་རིགས་འདི་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་སླད་དུ་འདས་ཟིན་པའི་ཕྱག་ལས་གནང་མཁན་ཚོ་རེད། ད་ལྟ་གནང་བཞིན་པ་མ་འོངས་གཞོན་སྐྱེས་གང་ག་གི་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་ཅིག་ཡིན། ངས་དེ་དུས་དྲིས་པ་ཡིན། བོད་ནང་ལོགས་བོད་མི་ཚོ་ད་ང་ཚོ་བཙན་བྱོལ་ལ་ནས་ལོ་ངོ་འདི་གམ་ཆགས་བསྡད་ཡོད་རེད། ང་ཚོ་ལ་རེ་བ་ག་རེ་བཅོལ་གི་ཡོད་རེད་ཞུ་བའི་སྐབས་སུ་ལ། ང་ཚོ་ཕྱི་ལོགས་ལ་བསྡད་བྱས་བོད་རྒྱལ་ཁབ་སླར་གསོ་གི་མེ་ལྕེ་འདི་ང་ཚོ་ཉར་ཐུབ་པ་ཡིན་ན་བོད་ནང་ལོགས་བོད་མི་ཚོ་རེ་བ་ནམ་ཡང་བརླག་གི་མ་རེད། དེ་ཞུས་པའི་ཐོག་ནས་བོད་མི་སྐྱིད་སྡུག་མཉམ་མྱོང་ལབ་པའི་སྐབས་སུ་ལ། ང་ཚོ་ཆོལ་ཁ་གསུམ་གྱི་བོད་མི་ཚོ་གཅིག་ཡིན་པའི་འདུ་ཤེས་དེ་མ་དོར་བའི་ཐོག་ནས། སྐབས་རེ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཡོད་རེད། བསམ་ཚུལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་མཐའ་སྡོམ་ལ་བོད་མི་གཅིག་གི་འདུ་ཤེས་དེ་མ་དོར་བ་ཡིན་ན། ང་ཚོ་འཐབ་རྩོད་ལ་རེ་བ་ཡོད་པ་དང་། དེ་གསལ་བོ་རེད། ད་ང་ཚོའི་གི་ད་ཨ་རིའི་གི་ཁྲིམས་འཆར་དེ་ནང་ལོགས་ལ་ང་རང་ཚོ་ལ་དགོས་ཡོད་པ་དེ་དོན་ཚན་ལྔ་པ་དེ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་གྲུབ་སོང་བ། དོན་ཚན་ལྔ་པ་འདི་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས། ད་The United States has never taken the position that Tibet was a part of China since ancient times. དེ་ང་རང་ཚོ་འཁྱེར་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔོན་བཀའ་མོལ་གསུངས་པ་མང་པོ་གོ་སོང་། ང་རང་ཚོ་མདུན་ལ་གོམ་པ་གང་འདྲ་རྒྱག་གི་ཡིན་པས། ད་ལྟའི་གི་བོད་དོན་གྱི་གནད་དོན་འདི་ཨིན་སི་ཊི་ཊུ་ཤ་ནལ་ལའིཛ་གང་འདྲ་བྱེད་ཀྱི་ཡིན་པས། དེ་ཐོག་ལ་ཡང་མུ་མཐུད་ཅིག་ཕྱག་ལས་གནང་དགོས་འདུག་ཞེས་བྱས་ཏེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དང་ཤོས་བཙན་བྱོལ་ལ་སླེབས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གི་ཟུར་དུ་བཙུགས་པའི་གི་སློབ་གྲྭ་འདི་བཙུགས་དགོས་ཡ་དེ་རྒྱུ་མཚན་དེ་ཁོ་རང་ང་ཚོ་བཙན་བྱོལ་ནང་ལོགས་ལ་སྐད་ཡིག་དང་རིག་གཞུང་ཉར་ཚགས་བྱེད་ཡ་གི་དེ་འདྲས་བྱེད་དུས་སྐབས་ལ་རླབས་ཆེན་གྱི་མཛད་པ་ཅིག་བརྩམས་ཡོད་པ་དེ་ང་ཚོ་ཚང་མས་གི་མཁྱེན་གསལ་རེད་བསམ་གྱི་འདུག་ར། དེ་ཡིན་དུས་སྐབས་ལ་ད་དེ་ཚོ་ཅིག་ཡང་ཕྱོགས་གཅིག་ནས་དྲན་དེ་གལ་ཆེན་པོ་མཐོང་སོང་། གང་ཟེར་ན་རྒྱ་ནག་ལ་ད་ལྟ་བོད་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་གིས་ག་རེ་ག་རེ་བྱེད་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་དུས་སྐབས་ལ། ད་ང་ཚོ་བཙན་བྱོལ་ལ་ཕེབས་ཡོད་དུས་སྐབས་ལ་གོང་ས་མཆོག་གིས་སྐུ་ལས་ག་ཚོད་བསྐྱོན་ཡོད་པའི་སློབ་གྲྭ་དེ་ཚོ་ཟུར་ལ་བཙུགས་ཡས་དང་བོད་པའི་གི་སློབ་གྲྭ་བཙུགས་ཡས་དེ་དེ་ཅིག་གལ་ཆེན་པོ་མཐོང་སོང་ར། སོ་སོའི་ངོས་ནས་ག་རེ་ངོས་འཛིན་བྱེད་དགོས་ཞུ་བ་ཡིན་ན། ད་ལྟ་སྐབས་སུ་བབས་པའི་ལོ་60ནང་ལོགས་ལ་བོད་བསྟན་སྲིད་མི་རིགས་ཆེད་དུ་སྲོག་དང་བཅས་པ་བློས་གཏོང་གནང་མཁན་བོད་ཕྱི་ནང་གཉིས་ལ་ཡོད་བསྡད་མཁན། དེ་ནང་ལོགས་ནས་བོད་རང་བཙན་འཐབ་རྩོད་དེ་སེམས་ལ་བཅངས་པའི་ཐོག་ནས། དཔའ་བོ་ཚོ་གི་ཁ་ཆེམས་བདག་པོ་རྒྱག་མཁན་ཡིན་ཞུ་བའི་ཐོག་ནས་འདི་ཐུགས་འགན་བཞེས་བྱས་ད་ལྟ་བར་དུ་བློས་བཏང་གནང་མཁན་མང་པོ་བྱུང་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཞེས་ཞུ་ཆོག་པ་ཅིག། ད་༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱོགས་ལ་ཡ་ཟུར་ཟ་མཚན་སྨད་བྱེད་མཁན་ཡོང་གི་ཡོད་རེད། དེ་འདྲའི་ཡོང་པའི་སྐབས་ལ་ཡང་ང་ཚོ་གང་ཟག་དེའི་ལུང་ཚན་གྱི་དབྱེ་འབྱེད་མེད་པའི་ཐོག་ནས་ང་ཚོས་ཞིབ་འཇུག་བྱས་པའི་ཐོག་ནས་གྲུབ་དོན་སྙིང་བསྡུས་ཅིག་སྟོན་ཐུབ་པ་ཡིན་ན་ངས་གཟི་བརྗིད་ཡོང་གི་རེད་དྲན་གྱི་འདུག། གྲོས་ཆོད་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་འདིས་བོད་དོན་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་ཚད་རིམ་གསར་པ་ཞིག་ཏུ་སླེབས་ཤིང་། ང་ཚོར་རྒྱལ་སྤྱིའི་རང་དབང་མང་གཙོའི་རྒྱལ་ཁབ་ཁག་ལ་སྙེག་ཐབས་ཀྱི་བློ་སྒོ་གསར་པ་ཕྱེ་ཡོད་པས། སྲིད་དོན་ཚོགས་པ་ཟུང་སྡེབ་ཀྱིས་ཐོག་མར་གྲོས་ཚོགས་གོང་འོག་གཉིས་སུ་ཁྲིམས་ཡིག་འདིའི་ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་གྱི་ཚོགས་ཆུང་། གཏན་འབེབས་གནང་མཁན་གྲོས་ཚོགས་འཐུས་མི་རྣམ་པ། ཆོག་མཆན་གནང་མཁན་སྲིད་འཛིན་ཇོ་བྷའི་ཌེན་མཆོག། ཇོ་འདི་ན་རོ་འདི། ད་ཇོ་བྷའི་ཌེན་མཆོག་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་དུ་ཁྲིམས་ཡིག་གཏན་འབེབས་ཀྱི་བརྒྱུད་རིམ་ནང་མཉམ་རུབ་བྱེད་མཁན་ཡོངས་ལའང་ཐུགས་རྗེ་ཆེ་ཞུ་རྒྱུའི་གྲོས་ཆོད་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་རིང་གི་ཆེད་རང་དུ་བཀོད་གནང་རོགས། རྒྱ་ནག་དམར་གཞུང་གིས་བོད་ས་བཙན་འཛུལ་བྱས་ཏེ་བོད་ནང་དུ་གདུག་རྩུབ་ཆེ་བའི་སྲིད་བྱུས་འདྲ་མིན་རབ་དང་རིམ་པ་ལག་བསྟར་བྱས་དང་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་ལ་ ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་གོང་མའི། Australian Senate། འཐུས་མིའི་མཚན་ཐོག་ནས། ལྷག་བསམ་དང་སྙིང་སྟོབས་ཆེན་པོས་བོད་རྒྱ་ཞི་མོལ་ལམ་ནས་དཀའ་ངལ་རྣམས་སེལ་རྒྱུ་དང་། བོད་ནང་དམ་དྲག་ཤུགས་ཆེན་བྱེད་བཞིན་པ་རྣམས་མཚམས་འཇོག་ཡོང་ཐབས་སུ་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ནང་བོད་དོན་གླེང་སློང་གནང་སྟེ། བོད་ཀྱི་བདེན་པའི་འཐབ་རྩོད་ལ་རེ་བ་དང་སྤོབས་པ་རིན་ཐང་ལྡན་པ་བཞག་པར་ལེགས་གསོལ་བསྔགས་བརྗོད་ཞུ་རྒྱུ། གསུམ་པ། ལྕམ་སྐུ་མཆོག་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་རྒྱབ་སྐྱོར་ཤུགས་ཆེན་གནང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། སླད་མར་ལྕམ་སྐུ་མཆོག་སྐུ་ཁམས་གསལ་ཞིང་རླབས་ཆེན་གྱི་ཐུགས་འདུན་མཐའ་དག་འགག་མེད་ལྷུན་གྱིས་གྲུབ་པ་དང་། བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཡིད་ཆེས་དང་བཅས་ཐུགས་རྗེ་ཆེ་ཞུའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། ད་ཐུགས་རྗེ་ཆེ་ཞུ་དགོས་ས་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མཚོན་ཙམ་ཅིག་ཞུ་བ་ཡིན་ན། སེ་ནེ་ཊར་ཀོན་སི་ལི་ཡོ་ཌི་ནི་ནོ་འདྲ་ཆ་བཞག་གི་ཡིན་ན། ད་ལྟ་བར་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ཆ་ཚང་གཅིག་བཅར་བསྡད་མཁན་དང་། ཨ་ནི་ཁེ་ན་ཌ་ལ་མི་1000་འཐེན་ཡ་ལ་རོགས་བྱེད་མཁན་དང་དེ་འདྲ་རེད། ཁོ་རང་བགྲེས་ཡོལ་ཕེབས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་གྲོས་ཚོགས་ཀྱི་ལས་རིམ་དེ་གཞན་པ་ག་ཚོད་གཟིགས་ཀྱི་ཡོད་མེད་ད་མི་ཤེས། ང་ཚོས་དེ་ཐག་གཅོད་བྱས་པ་དེ་གྲོས་ཚོགས་ཀྱི་ཐག་གཅོད་བྱས་པ་གཞིར་བཟུང་བྱས་ནས་ང་ཚོས་ཡིག་ཐོག་ལ་ཕབ་བྱས་བགྲེས་ཡོལ་ལ་ཕར་ད་བསྒྱུར་དགོས་ཡ་དང་། དེ་ག་དེ་ང་ཚོ་གྲོས་ཚོགས་ལ་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཞུ་དགོས་རེད། ཡང་མིན་ན་གྲོས་ཚོགས་ནས་ཐད་ཀར་གནང་གི་རེད། ཕར་བཀའ་ཡིག་གནང་འགྲོ་གི་རེད། དེ་ཡིན་ནའི་གཞན་པ་ཚོ་ལ་ཡ་ད་ཇེ་ནེ་ཊི་རའི་སི་དངོས་གནས་བཀའ་དྲིན་ཆེན་པོ་རེད། ཡིན་ནའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཟླ་6་པའི་22་དེ་ལ་ཕེབས་པ་རེད། དེ་ཡིན་དུས་ཡང་གཞན་པ་གིས་ཐུགས་རྗེ་ཆེ་ཞུ་དགོས་ས་དེ་འདྲ་ཡོད་པ་ཡིན་ན་མཉམ་དུ་མ་ཞུ་བ་ཡིན་ན་ཡང་གཅིག་མཚུངས་འདྲ་བོ་ཞིག་མེད་པ་བྱས། གཅིག་འབུར་དུ་བཏོན་བྱས་གྲོས་ཚོགས་གཅིག་ཐུགས་རྗེ་ཆེ་ཞུ་གི་ཡོད་འདྲ་བོ་ཞིག་དེའི་རྣམ་པ་དེ་མི་ཐོན་མི་མངོན་པ་འདྲ་བོ་ཞིག་བྱུང་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། མ་འོངས་པ་དགོངས་པ་བཞེས་ཡར་ཐུགས་རྗེ་མེད་འགྲོ་བསམ་ནས་གྲོས་ཆོད་རྒྱབ་སྐྱོར་ཞུ་ཡ་ཡིན། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ལ་འོས་29་བྱས། ལྷ་ལུང་རྒྱལ་ལ་འོས་12། ནི་རྩིས་མེད་གསུམ་བྱས་ནས་ད་ལྟ་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་འོས་བསྡུ་སྤྱི་ཁྱབ་ལས་ཁུངས་ཀྱི་འགན་འཛིན་ལ་འདེམས་ཐོན་བྱུང་སོང་ཟེར་ཞུ་ཡ་ཡིན། ད་ལྟ་དེ་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་འོས་གྲངས་18་བྱས། ཚུལ་ཁྲིམས་རྡོ་རྗེ་ལགས་24། གཉིས་རྩིས་མེད་ཆགས་བསྡད་འདུག་དེ་ཚུལ་ཁྲིམས་རྡོ་རྗེ་ལགས་ལས་བྱེད་འདེམས་ལྷན་གྱི་ཚོགས་མི་འདེམས་ཐོན་བྱུང་བ་ཡིན་ཟེར་ཞུ་བ་ཡིན།